ཕུང་པོ་དང་དགོས་པ་གཉིས་བྱས། དེ་ཉོན་མོངས་ཆེན་པོ་གི་ཟག་པ་ཡིན་སོང་ཙང་། ག་རེ་རེད། ཉོན་མོངས་ཅན་གྱི་ཤེས་པ་ཡིན་ན་ཆོས་དང་མཚུངས་ལྡན་དུ་ཡོད་པས་ཁྱབ་རོ། གོང་ས་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ཁོ་མི་དགེ་བ་ཡིན་སོང་ཙང་མི་དགེ་བའི་སེམས་ཡིན་ན་ཆོས་དང་མཚུངས་ལྡན་ཡོད་པས་ཁྱབ་རོ། བྱས་ན་དེ་ཡིན་དུས་དབང་ཤེས་འཁོར་བཅས་ཀྱིས་ཁོ་འོང་ས་མེད་པ་དང་ཁྲེལ་མེད་པ་བཞག་དགོས་ཀྱི་རོ། དེ་ག་ནང་བཞིན་གྱི་རྨོངས་པ་དང་དགོས་པ་གཉིས་བཞག་དགོས་ཀྱི་རོ། གང་ཅི་ཉོན་མོངས་ཆེན་པོ་གི་ཟག་པ་དྲུག་འགྲོ་གི་རོ། ཆགས་སྡང་གཉིས་དེ་ཡོད་ལབ་ཚར་རོ། དེ་གང་ཐམས་ཅད་ག་རེ་རེད། རྣམ་ཤེས་དྲུག་གི་དྲུག་ཆར་གྱི་རྟེན་ཅན་ཡིན་ནོ། ཡ། ད་ང་ཚོ་འདི་ཁ་ཐུག་བརྩི་ཡོང་དུས་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཆ་ཚང་ཡང་ཁེགས་སོང་བ། འདི་མ་ཁེགས་ན་ང་ཚོ་དེ་གའི་མང་འགྲོ་གི་རེད། རེད་བ། མང་འགྲོ་གི་རེད་བ། བྱས་ན་ག་རེ་ཟེར་ནས། ག་རེ་ཟེར་དགོས་རེད། ད་འགྲིག་གི་འདུག་ཡ། ད་ང་ཚོ་མང་པོ་ད་འདི་མང་པོ་དྲན་ཡ་མི་འདུག་ད། རྗེས་འགྲོ་གི་རེད། བྱས་ན་འདི་ཁ་ཐུག་ལ་ཐོས་པ་ག་རེ་ཁེགས་སོང་ཟེར་ན་ཉེ་བའི་ཉོན་མོངས་པ་16་ནང་ལོགས་ལ་ཡ་རྩ་བའི་ཉོན་མོངས་པ་དྲུག་ཡ་ཁེགས་ནས་ད། ག་ཚད་23་རེད། རྩ་བཞི་རེད། ཨོ་22་པོ་དེ་རྣམ་ཤེས་དྲུག་པོ་གང་གི་འཁོར་དུ་འབྱུང་མི་འབྱུང་དཔྱད་པ་དེ་རེད་འདུག་བ། སྡེ་ཚན་གཅིག་གཅིག་ཡ། ད་འདི་ཚོ་འགྲོ་ཤག་འགྲིག་གི་འདུག་ད། དོན་ཚན་ལྔ་པ་དེ། འདི་རྟགས་གསལ་མང་པོ་གཏོང་བསྡད་གི་རེད། ག་རེ་ད་ང་ཚོ་ད་ལྟ་འདི་ཉེ་བའི་ཉོན་མོངས་པ་དེ་དག་16་པོ་དེ། ཚོར་བ། ཚོར་བ་རིགས་ལྔ་རེད་བ། ཚོར་བ་རིགས་ལྔ་གང་དུ་འཁོར་དུ་འགྲོ་གི་ཡོད་མེད་དེ་རེད་ད། ཡ། ད་ནི་མ་ཀློག་བཞག་གིན་ད། བདེ་བ་དག་དང་འདོད་ཆགས་སོགས། མཚུངས་ལྡན། ད་ང་ཚོ་བདེ་བ་དག་དང་བདེ་བ་དག་ཟེར་དུས་སྐབས་བདེ་བ་ལ་གཉིས་ཡོད་རེད་བ། ག་རེ་རེད། ལུས་ཚོར་དང་། ག་རེ། ལུས་ཤེས་འཁོར་གྱི་ཚོར་བ་བདེ་བ་དང་། ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་གཉིས་ཡོད་རེད་བ། ཡིད་བདེ་དང་ག་རེ། བདེ་བ་ལབ་དགོས་མ་རེད། ཡིད་བདེ་དང་བདེ་བ་གཉིས་ཡོད་རེད་བ། བྱས་ཙང་ཡིད་བདེ་དང་བདེ་བ་གཉིས་ཀ་དང་མཚུངས་པ་དེ་ངས་ག་རེ་བཞག་འདོད་ཆགས་བྱེད། མཚུངས་ལྡན་གྱི། ཞེ་སྡང་ལྡོག་པའོ་ཟེར་དུས་ག་ལ་ཡ། ཞེ་སྡང་དེ་ག་རེ་རེད། སྡུག་བསྔལ། སྡུག་བསྔལ་དེ་ལ་གཉིས་ཡོད་རེད་བ། སྡུག་བསྔལ་གྱི་དབང་པོ་དང་། ཡིད་མི་བདེ་གཉིས་ཀ་རེ་མཚུངས་ལྡན་བྱེད། མ་རིག་པ་དག་ཐམས་ཅད་དང་ཟེར་དུས་ག་ལ་ག་རེ་སོང་། མ་རིག་པ་དེ། ཚོར་བ་རིགས་ལྔ་རེ་མཚུངས་པ་ལྡན་པར་འགྲོ་ཡ་ཡོད་རེད་བ། མ་རིག་པ་དག་ཐམས་ཅད་ཀྱི། མེད་ལྟ་དེ་ག་རེ་ཡིན་ལབ་སོང་། ད་མེད་པར་ལྟ་བ་ལོག་ལྟ་དེ་རེད་བ། ལོག་ལྟ་དེ་ཡིད་བདེ་དང་། སྡུག་བསྔལ་གཉིས་ཀ་ལ་འགྲོ་གི་ལབ་ཚར་སོང་བ། དེ་བྱེད། ད་ཡིད་མི་བདེ་དང་ཐེ་ཚོམ། དུ་བྱེད། ད་ཐེ་ཚོམ་དེ་ཡིད་མི་བདེ་མ་གཏོགས་ཡིད་བདེ་དང་མཚུངས་པ་ལྡན་པར་འགྲོ་ཡ་མི་འདུག་བ། ད་ག་ནང་བཞིན་གྱི་ཞེ་སྡང་དེ་ཡང་ག་ལ་སོང་ཡིད་མི་བདེ་མ་གཏོགས་ཡིད་བདེ་དང་མཚུངས་པ་ལྡན་པར་འགྲོ་ཡ་མི་འདུག་བ། ད་གཉིས་ཀ་འགྲོ་མཁན་དེ་ག་རེ་ཆགས་སོང་། མེད་ལྟ་དེ་ཡིད་བདེ་དང་ཡིད་མི་བདེ་གཉིས་ཀ་རེ་མཚུངས་པ་ལྡན་པར་འགྲོ་ཡ་འདུག་རེད་བ། མེད་ལྟ་ཡིད་བདེ་སྡུག་བསྔལ་དང་ད་ག་རང་རེད། ཡིད་བདེ་སྡུག་བསྔལ་དང་ད་ག་རང་རེད་དེ་བྱེད། ད་འདོད་ཆགས་དེ་ཡང་ཁོ་ཡིད་བདེ་ལ་མ་གཏོགས། བདེ་བ་ལ་མ་གཏོགས་སྡུག་བསྔལ་ལ་མཚུངས་པ་ལྡན་པར་འགྲོ་ཡ་མེད་པ་ཞིག་ད་ཁོ་ངེས་པ་དེ་རེད་འདུག་བ། འདོད་ཆགས་དེ་བདེ་བ་ལ་མ་གཏོགས་སྡུག་བསྔལ་ལ་མཚུངས་པ་ལྡན་པར་འགྲོ་ཡ་མེད་པ་བྱེད། ཞེ་སྡང་དེ་སྡུག་བསྔལ་ལ་མ་གཏོགས་བདེ་བ་ལ་མཚུངས་པ་ལྡན་པར་འགྲོ་ཡ་མེད་པ་བྱེད། ད་གཉིས་ཀ་ལ་འགྲོ་མཁན་ཡོད་མཁན་དེ་མ་རིག་པ་བྱེད། མ་རིག་པ་དང་ལོག་ལྟ་གཉིས་ཀ་རེད་ཡ་འདུག་དུ་བྱེད། ད་ཡིད་མི་བདེ་དང་མཚུངས་པ་ལྡན་མཁན་དེ་ལ་ཡང་ཐེ་ཚོམ་བྱེད། དེ་རེད་ཡ། ད་མ་འདི་རྩ་བ་ལྔ་ལ་བཞག་ཚར་སོང་། རྩ་བའི་ཉོན་མོངས་པ་ལྔ་ལ་ཁྱད་པར་བཤད་སོང་། དེ་རེད་བཞག་ཡང་ཉོན་མོངས་པ་ཉེ་བའི་ཉོན་མོངས་པ་དེ་དག་ཟེར་དུས་དངོས་གནས་བྱས་ན་ཉོན་མོངས་པ། ཉོན་མོངས་པ་ཟེར་དུས་རྩ་བའི་ཉོན་མོངས་པ་དེ་རེད་འདུག་ཨ། ཉེ་བའི་ཉོན་མོངས་པ་ཟེར་དུས་ཉེ་ཉོན་16་དེ་རེད་བ། འོ་དེ་གི་ཁྱད་པར་དེ་རེད་བཞག་ད་གིན་ང་ཚོ་འདི་ག་དུས་ལ། ད་གིན་ཡ་གི་རྟགས་མ་ལབ་ནང་བཞིན་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་དག་ལས་ཟེར་ནས་ཚིག་དེ་མི་འདུག་བ། ཡང་མིན་ན་དངོས་གནས་བྱས་ན་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་དག་ཚོར་བ་ལྔ་པོ་གང་དང་མཚུངས་པ་ལྡན་ཞེ་ན་ཟེར་ན་དེ་ཡག་ག་འདུག་བ། འདུག་ཅེས་ད་སྔ་མ་ཀློག་བཞག་གི། ད་རྒྱུ་མཚན་བཀོད་ཡ་དེ་རེད། བདེ་བ་དང་ཡིད་བདེ་བ་དག་དང་དགའ་བའི་རྣམ་པར་འགྱུར་བ་ནི་འདོད་ཆགས་སུ་མཚུངས་པར་ལྡན་ཏེ། རྣམ་ཤེས་དྲུག་ཆར་གྱི་འཁོར་དུ་འབྱུང་བས། བྱས་ཙང་སྒོ་ལྔ་ཡི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས་འཁོར་དུ་འབྱུང་བ་ནི་རིམ་པ་ལྟར་ལུས་ཀྱི་བདེ་བ་དང་ཡིད་བདེ་དང་མཚུངས་པར་ལྡན་པའི་ཕྱིར་རོ། འདུག་ཅེས། ཞེ་སྡང་ནི་སྐྱོ་བའི་རྣམ་པར་འཇུག་པས། ཡིད་སྐྱོ་བའི་རྣམ་པར་འཇུག་པ་ཡིན་སོང་ཙང་འདོད་ཆགས་བདེ་བ་དག་དང་མཚུངས་པར་ལྡན་པ་ལས། ལྡོག་པ་སྡུག་བསྔལ་དང་ཡིད་མི་བདེ་བ་དང་མཚུངས་པར་ལྡན་པའོ། དེ་ཡང་རྣམ་ཤེས་ལྔ་དང་། ཡིད་ཀྱི་འཁོར་དུ་འབྱུང་བ་ནི་རིམ་པ་ལྟར་སྡུག་བསྔལ་དང་། ཡིད་མི་བདེ་བ་དང་མཚུངས་པར་ལྡན་པའི་ཕྱིར་རོ། སྤང་བྱ་རིགས་ལྔའང་། སྤང་བྱ་རིགས་ལྔའང་སྒྲིབ་པ་དང་མ་རིག་པའི་མ་རིག་པ་དག་ནི། སྤང་བྱ་རིགས་ལྔ་ཟེར་དུས་ང་ཚོ་ཡ་གི་འགྲོ་ཚར་རེད་བ། མཐོང་སྤང་བཞི་དང་སྒོམ་སྤང་བྱས་ནས་ལྔ་ཡོད་རེད་བ། སྤང་བྱ་རིགས་ལྔའང་སྒྲིབ་པའི་མ་རིག་པ་དང་མ་སྒྲིབ་པའི་མ་རིག་པ་དག་ནི། ཚོར་བ་ལྔ་པོ་ཐམས་ཅད་དང་ཅི་རིགས་མཚུངས་པར་ལྡན་ཏེ། རྣམ་ཤེས་ཐམས་ཅད་དང་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་པའི་ཕྱིར་རོ། ད་ད་གི་མེད་ལྟ། ད་མེད་ལྟ་དེ་རེད། མེད་ལྟ། ཡིད་བདེ་སྡུག་བསྔལ་དང་ཟེར་དེ་བ། འོ་ད་མེད་ལྟ་ག་རེ་བྱ་ཟེར་ན། བདེན་བཞི་མེད་པར་ལྟ་བའི་ལོག་ལྟ་དེ་རེད་བ། བདེན་བཞི་མེད་པར་ལྟ་བའི་ལོག་ལྟ་ནི། ལོག་ལྟ་ཅན། ད་ལོག་ལྟ་ཅན་གྱིས་སྡིག་པ་དང་བསོད་ནམས་བྱས་པ་རྣམས་རིམ་པ་ལྟར་སྡིག་པ་དང་བསོད་ནམས་བྱས་པའི་འབྲས་བུ་མི་འབྱུང་བ་དང་འབད་པ་དོན་མེད་དུ་མཐོང་བས་ཡིད་བདེ་བ་དང་སྡུག་བསྔལ་ཏེ་ཡིད་མི་བདེ་བ་དེ་དང་མཚུངས་པར་ལྡན་པ། མཚུངས་པར་ལྡན་ནོ། ཞེས་འདི་རྒྱུ་མཚན་བཀོད་སྟངས་དོགས་གཅོད་དེ་བྱས་བསྡད་ཀ་རེད། ལོག་ལྟ་ཅན། ཨ་ནི་ག་རེ་ཟེར་སོང་། ལོག་ལྟ་དེ་དཔེར་ན་ཡིད་བདེ་དང་མཚུངས་པར་ལྡན་སྟངས་ག་རེ་རེད་ཟེར་དུས། ལོག་ལྟ་གིས་ག་རེ་ལབ་སོང་ཡ། སྡིག་པ་བྱས་པའི་འབྲས་བུ་དེ་ལ་སྡུག་བསྔལ་ཡོང་དགོས་རེད་བ། བྱས་ཙང་སྡིག་པ་དང་བསོད་ནམས་བྱས་པ་རྣམས་རིམ་པ་ལྟར་སྡིག་པ་དང་བསོད་ནམས་བྱས་པའི་འབྲས་བུ་མི་འབྱུང་བ་དང་ཟེར་དུས་སྒང་ལ་ཡ། སྡིག་པ་བྱས་པའི་འབྲས་བུ་ལས་ངན་པ་བྱས་པའི་འབྲས་བུ་དེ་ལ་སྡུག་བསྔལ་མི་འབྱུང་བ། ཨ་ནི་ཁོས་ཀྱིས་ལོག་པར་བལྟས་སོང་ན། ཁོ་སེམས་ནང་ལ་དཀའ་ངལ་ཡོང་གི་མ་རེད་བ། ད་ངས་ལས་ངན་པ་མང་པོ་བྱས་ཚར་སོང་། ང་ཚོ་ཡིན་ན་ལས་ངན་པ་མང་པོ་བྱས་ཚར་ཡོད་ཙང་ད་དེ་གི་འབྲས་བུ་རྣམ་སྨིན་མྱོང་གི་རེད་བསམ་ཡ་གི་ཞེད་སྣང་ཡོང་གི་དངངས་སྐྲག་ཡོང་གི་རེད། དེ་ཡིན་དུས་ཚོར་བ་ག་རེ་ཡོང་གི་རེད། ཡིད་མི་བདེ་ཡོང་གི་རེད། རེད། ད་ལོག་ལྟ་བྱས་ཡོང་དུས་ག་རེ་རེད། ད་ལས་མི་དགེ་བ་བྱས་པའི་གི་འབྲས་བུ་སྡུག་བསྔལ་ཡོད་མ་རེད་བསམ་ཡོང་དུས། ངས་ལས་ངན་པ་བྱས་བྱས་ཐམས་ཅད་ལ་ད་འབྲས་བུ་སྡུག་བསྔལ་མྱོང་ཡ་མི་འདུག་བསམ་ཡོང་དུས་སེམས་ནང་ལ་དཀའ་ངལ་དེ་ཡོང་གི་མ་རེད། དཀའ་ངལ་མི་ཡོང་བ་འདི་ཚོར་བ་ག་རེ་ཡོང་གི་རེད་ཟེར་ན། ཚོར་བ་བདེ་བ་ཡོང་གི་རེད་ཟེར་དེ་རེད་འདུག་བྱས་ན་ལོག་ལྟ་དང་མཚུངས་པར་ལྡན་པའི་ཚོར་བ་ཡིད་བདེ་ཡོང་སྟངས་ག་རེ་རེད་ཟེར་ན། བྱས་ན་ལོག་ལྟ་ཅན་གྱིས་སྡིག་པ་བྱས་པ་ལས་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱུང་ཡ་ཁོ་མེད་པར་བལྟས་ཡོང་དུས་དེ་ལ་བརྟེན་ནས་ག་རེ། ཡིད་བདེ་བ་ཡོང་གི་རེད། ད་ཡིད་མི་བདེ་བ་ཡོང་སྟངས་ག་རེ་ཟེར་ན། བསོད་ནམས་བྱས་པའི་གི་འབྲས་བུ་དེ་ལ་བདེ་བ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་ང་ཚོས་བྱས་ནས་པའི་ཕྱག་དང་སྐོར་ར་བྱས་ནས་དགེ་སྦྱོང་བསགས་ནས་དཀའ་ལས་རྒྱག་གི་ཡོད་རེད། ད་དཀའ་ལས་རྒྱག་ཡ་ལ་ཡང་འབྲས་བུ་བདེ་བ་ཡོད་མ་རེད་ལབ་ཡོང་དུས། འབྲས་བུ་མེད་བདེ་བ་མེད་པ་བལྟས་ཡོང་དུས་ག་རེ་ཆགས་སོང་། ད་ངས་ད་ལྟ་བར་དུ་དཀའ་ལས་རྒྱག་ཡ་ཚང་མ་ཆུད་ཟོས་འགྲོ་བཞིན་ད་ཆོ་མི་འདུག་བསམ་ཡ་གི་སེམས་ནང་ལ་ག་རེ་ཡོང་གི་རེད། མི་བདེ་བ་ཡོང་གི་རེད། འོ་འདི་ཡོང་དུས་ཡིད་མི་བདེ་བ་ཚོར་ནས་དང་དེ་འདྲ་བཤད་མི་བདེ། དེ་འདྲ་འདྲ་བཤད་ཀྱི་འདུག་བྱས་ན། བདེན་བཞི་མེད་པར་ལྟ་བའི་ལོག་ལྟ་ནི་ཟེར་གྱི་ལོག་ལྟ་ཅན། སྡིག་པ་དང་བསོད་ནམས་བྱས་པ་རྣམས་རིམ་པ་བཞིན་དུ་ཟེར་བ་ནི་རིམ་པ་དེར་སྡིག་པ་དང་བསོད་ནམས་བྱས་པའི་འབྲས་བུ་མི་འབྱུང་བ་དང་ཟེར། སྡིག་པ་བྱས་པའི་འབྲས་བུ་གི་ཨ་ནི་ག་རེ། རྣམ་སྨིན་འབྲས་བུ་མི་འབྱུང་བ་བལྟས་ཡོང་དུས་ཡིད་བདེ་དང་མཚུངས་པར་ལྡན་ནོ། བསོད་ནམས་བྱས་པའི་འབྲས་བུ་དེ་ལ་འབྲས་བུ་བདེ་བ་མི་འབྱུང་བ་བལྟས་འགྲོ་དུས་ཡིད་བདེ་དང་ཡིད་མི་བདེ་དང་མཚུངས་པར་ལྡན་པ། དེ་ན་འབད་པ་དོན་མེད་དུ་མཐོང་བའི་ས་རེད། བྱས་ན་དོན་མེད་པར་མཐོང་བའི་ཡིད་བདེ་དང་སྡུག་བསྔལ་དེ་ཡིད་མི་བདེ་བ་དེ་དང་མཚུངས་པར་ལྡན་ནོ། བྱས་འདི་ཀ་ཐོག་ལ་དེ་ན་རྒན་གྱི་དོགས་གཅོད་ག་རེ་བྱས་ཡོད་ཟེར་རྒན་དབང་ཆེན་ལགས་ཀྱིས་དཔག་བསམ་འདོད་འཇོ་ནང་འདི་བྱས་འདུག་བ། འདི་ནི་མ་ཀློག་བཞག་འགྲིག་གི་འདུག་འདིར་ཅུང་ཟད་དཔྱད་ན་རྩ་ཉོན་གྱི་ལྟ་བ་ལྔ་ལས་མེད་ལྟ་དང་ཐེ་ཚོམ་གཉིས་ཡིད་མི་བདེ་དང་མཚུངས་ལྡན་དུ་འགྱུར་བར་གསུངས་པ་འདི་ལ་ཁ་ཅིག་ན་རེ་འོ་ན་མེད་ལྟ་དང་ཐེ་ཚོམ་གཉིས་འགྱོད་པ་ལ་མཚུངས་ལྡན་འགྲོ་བ་ཡོད་པར་ཐལ་གཏོང་བ་ད་འདིར། མེད་ལྟ་དང་ཐེ་ཚོམ་གཉིས་དེ་འགྱོད་པ་ལ་མཚུངས་ལྡན་འགྲོ་བ་ཡོད་པར་ཐལ། ཡོད་པར་ཐལ་ག་ལ་སོང་། ལོག་ལྟས་ཀྱིས་དགེ་བ་བྱས་པ་ལས་འབྲས་བུ་མེད་པར་མཐོང་བ་ན། དགེ་བ་བྱས་པ་ལས་འབྲས་བུ་མེད་པར་མཐོང་བ་ན། ད་འགྱོད་པ་ཡོང་གི་རེད་ང་ཚོ། ད་ད་ལྟ་བར་དུ་དཀའ་ལས་མང་པོ་བྱས་ད་ཆོ་མི་འདུག་བསམ་འགྱོད་པ་ཡོང་གི་རེད། སྤྱིར་བཏང་ང་ཚོ་དེ་རུ་ག་རེ་དགེ་བ་ལ་བྱས་པའི་གི་འགྱོད་པ་བྱས་ན་ག་རེ་རེད། མི་དགེ་བ་བྱས། མི་དགེ་བ་བྱས་པའི་གི་འགྱོད་པ་བྱས་ན་དགེ་བ་རེད་བ། བྱས་ན་དེ་ཡིན་དུས་ཨ་ནི་ག་རེ་ལོག་ལྟས་ཀྱིས་དགེ་བ་བྱས་པའི་འབྲས་བུ་མེད་པར་མཐོང་བ་ན་འགྱོད་པས། དེ་ཡིད་མི་བདེ་བ་ལ་མཚུངས་ལྡན་དུ་འགྲོ་བ་དང་། དེ་བཞིན་དུ་ཐེ་ཚོམ་གྱིས་ཀྱང་དགེ་བ་བྱས་པའི་གི་འབྲས་བུ་ཡོད་མེད་གཉིས་ཡིད་གཉིས་ཟ་བ་ན་འགྱོད་པས་ཡིད་མི་བདེ་བ་ལ་མཚུངས་ལྡན་དུ་འགྲོ་བས། འགྲོ་བ་བཞག་དགོས་པའི་ཕྱིར། འདོད་ན་ཀུན་འགྲོ་10་ཡི་ནང་གི་འགྱོད་པ་མི་དགེ་བ་དེ་ཆོས་ཅན། ཁྱོད་མ་རིག་པ་ལས་གཞན་པའི་ད་དེ་ད་སྟངས་ཡང་དེ་རེད། ཀུན་འགྲོ་10་གི་ནང་ལ་ཡང་འགྱོད་པ་དེ་ཆོས་ཅན། ད་གིན་ང་ཚོ་ག་རེ་ཡིན་པ། ཉོན་མོངས་ཀྱི་རང་དབང་ཅན་ལ་བཞག་ཡིན་པ། ཁོ་ང་ཚོ་ཁ་སང་ག་རེ་ལབ་སོང་། སྒོམ་སྤང་མ་རིག་པ་ཙམ་དང་མཚུངས་པར་ལྡན་པར་འགྲོ་བ་རེད་ལབ་རོ། ཅན་རང་དབང་ཅན་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་རིག་པ་ལས་གཞན་པའི་རྩ་ཉོན་གཞན་དང་མཚུངས་ལྡན་འགྲོ་བ་ཡོད་པའི་ཕྱིར། ཡོད་པར་ཐལ། ད་གིན་ག་རེ་ལབ་སོང་། ལོག་ལྟ་དང་མཚུངས་པར་ལྡན་པའི་ཕྱིར། འདི་ད་ཚོད་གཏོང་དགོས་རེད། རྒན་ནི་བཏང་འདུག་བ་འདི། མ་རིག་པ་ལས་གཞན་པའི་རྩ་ཉོན་གཞན་དང་མཚུངས་ལྡན་དུ་འགྲོ་བ་ཡོད་པར་ཐལ། འདོད་པའི་ཕྱིར། འདོད་ན་ཁྱོད་ཆོས་ཅན། ཉོན་མོངས་རང་དབང་ཅན་མིན་པར་ཐལ། འདོད་པའི་ཕྱིར། འདོད་མི་ནུས་ཏེ་རྩ་བ་ལས། དེ་ལས་ངོ་ཚ་མེད་པ་དང་། ཁྲེལ་མེད་རྨོངས་གྱུར་རྒོད་རྣམ་གཉིས། དེ་ལས་གཞན་ན་སྒོམ་སྤང་བྱ་རང་དབང་། འོ་འདིར། དེ་བཞིན་དྲི་མ་རྣམས་ཞེས་ཀུན་འགྲོ་10་ལས། ངོ་ཚ་མེད་པ་དང་ཁྲེལ་མེད་པ་དང་རྨོངས་པ་དང་། གཉིད་དང་རྒོད་པ་སྟེ་ལྔ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་པ་དང་། རྣམ་གཉིས་ལ་རོ། དེ་ལས་གཞན་ཟེར་ཡ་དེ་ལས་གཞན་དེ་གི་ཟེར་ཡ་དང་དེ་ལས་གཞན་ག་རེ་རེད། སེར་སྣ་ཕྲག་དོག་འགྱོད་པ་ཁྲོ་བ་ཆགས་པ་སྟེ་ལྔ་ནི་འགོག་སྤང་ཁོ་ན་ཡིན་པར་མ་ཟད་ཉོན་མོངས་རང་དབང་ཅན་ཡིན་ཞེས་གསུངས་པའི་ཕྱིར་དང་ཟེར། ཡ། དེ་ལ་ལན་ག་རེ་བརྒྱབ་སོང་ད། རྟགས་གསལ་འདི་གཏོང་གི་འདུག་ད་གིན་ང་ཚོས་ཡིད་མི་བདེ་དང་མཚུངས་པར་ལྡན་སྟངས་ག་རེ་རེད། ལོག་ལྟ་དེ་ཡིད་མི་བདེ་དང་མཚུངས་པར་ལྡན་སྟངས་ག་རེ་རེད། ཡིད་བདེ་དང་མཚུངས་པར་ལྡན་སྟངས་ག་རེ་རེད་ཟེར་ཡོང་དུས་སྒང་ལ་ཡ། ཁྱོད་ད་ལོག་ལྟ་བྱས་པའི་འབྲས་བུ་མེད་པར་མཐོང་བ་ན། ག་རེ་བྱེད་དགོས་རེད། ཡིད་བདེ་འབྱུང་དགོས་རེད་ས་རེད། དེ་ཡིན་ཙང་ཁོ་ཡིད་བདེ་མཚུངས་ལྡན་འགྲོ་གི་རེད། སྐད་ཆ་བཤད་རོགས་ཡ། ད་དེ་ནང་བཞིན་ལོག་ལྟ་བྱས་པའི། ཨ་ནི། ལོག་ལྟ་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་རེད། ད་གིན་ང་ཚོ། འབྲས་བུ་དགེ་བ་བྱས་པའི་གི་རྒྱུ་མིན་རྒྱུ་དགེ་བ་བསོད་ནམས་བསགས་པ་ལ་བརྟེན་ནས་ཨ་ནི་ག་རེ་རེད། འབྲས་བུ་རྣམ་སྨིན་བདེ་བ་མྱོང་གི་བསོད་ནམས་བསགས་ཀྱི་ཡོད་རེད་བ། ད་དེ་ལས་ལོག་ལྟ་སྐྱེས་ཡོང་དུས། ཨ་ནི་ག་རེ་ཡོང་གི་རེད། འགྱོད་པ་ཡོང་གི་རེད། ལོག་ལྟ་བྱས་པ་ལ་བརྟེན་ནས་ག་རེ་སྐྱེས་ཡོང་གི་རེད། བསོད་ནམས་ཀྱི་ལས་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་མྱོང་བའི་ཆེད་དུ་བསོད་ནམས་བསགས་ནས། འདི་ག་བསགས་པ་ལ་བརྟེན་ནས་ག་རེ་ཟེར། འབྲས་བུ་རྣམ་སྨིན་བདེ་བ་མྱོང་གི་བསོད་ནམས་བསགས་པ་དེ་འདྲའི་སྐབས་ལ་ཡང་། ཨ་ནི་ལོག་ལྟ་སྐྱེས་ཡོང་དུས། འགྱོད་པ་ཡོང་བའི་ཕྱིར། འགྱོད་པ་ཡོང་ནས་ཅི་ན་དེ་འདྲའི་ལོག་ལྟ་མཚུངས་པར་ལྡན་པའི་འགྱོད་པ་ཡོད་པར་ཐལ། ད་གིན་ཡིད་བདེ་དང་མཚུངས་པར་ལྡན་སྟངས་དེ་འགྲོ་སྟངས་གཅིག་པ་ཡིན་པའི་ཕྱིར། འགྱོད་པ་དེ་ཁོ་ལ་འབྲས་བུ་རེད་ཟེར་ན། འགྱོད་པ་དེ་ལོག་ལྟ་གི་འབྲས་བུ། ཨ་ནི་ཡིད་བདེ་དེ་ཡང་ལོག་ལྟ་གི་འབྲས་བུ་ཡིན་པའི་ཕྱིར། ཡིད་བདེ་པ་དེ་ལོག་ལྟ་དང་མཚུངས་ལྡན་འགྲོ་མི་འགྲོ། དེ་མཚུངས་ལྡན་འགྲོ་བ་ནང་བཞིན་གཅིག་པ་རེད་བ་ཟེར། ཡིད་བདེ་དང་མཚུངས་པར་འགྲོ་སྟེ། ད་རང་ཆོས་འབྱུང་ན་ག་རེ་བཀོད་སོང་། འདི་ན་བཀོད་ཡོད་རེད་ཡ། ད་གིན་ག་པར་འགྲོ་སོང་འདི། བདེན་བཞི་མེད་པར་ལྟ་བའི་ལོག་ལྟ་ནི། ལོག་ལྟ་གིས་སྡིག་པ་དང་བསོད་ནམས་བྱས་པ་ན་ལབ་རེད་བ། རིམ་པ་དེར་སྡིག་པ་དང་བསོད་ནམས་བྱས་པའི་འབྲས་བུ་མི་འབྱུང་བ་དང་ཟེར་དུས། སྡིག་པ་བྱས་པའི་གི་འབྲས་བུ་མི་འབྱུང་བ་བརྟག་འགྲོ་དུས། ཨ་ནི་ག་རེ་ཟེར། འབད་པ་དོན་མེད་དུ་མཐོང་ཡོད་ས་རེད། ཨ་ནི་ག་རེ་ཡོང་གི་རེད། ཡིད་མི་བདེ་ཡོང་གི་རེད་ས་རེད། འབྲས་བུ་དགེ་བ་བསགས་པའི་གི་འབྲས་བུ་རྣམ་སྨིན་བདེ་བ་མེད་པ་དེ་མཐོང་ཡོང་དུས། ལོག་ལྟ་སྐྱེས་ཡོང་དུས་ཨ་ནི་ག་རེ་ལབ་སོང་། ད་ཆོ་མི་འདུག་ངེད་ཀྱི་དཀའ་ལས་ཡོད་ཚད་ཚང་མ་འཕྲོ་བརླག་རེད་ཤག་བསམ་ནས་ཚོར་བ་ཡིད་མི་བདེ་སྐྱེ་གི་རེད་ས་རེད། ཡིད་མི་བདེ་སྐྱེས་ཡོང་དུས་ཨ་ནི་ཁོ་ལོག་ལྟ་དང་མཚུངས་ལྡན་འགྲོ་ཤག་གི་རེད་ཟེར་ཡ་དེ་ཨ་རེད། དེ་ནང་བཞིན་གཅིག་པ་རེད་བ་ད། འབྲས་བུ་བསོད་ནམས་བསགས་ཡོང་དུས་བསོད་ནམས་བསགས་པའི་འབྲས་བུ་དེ་ལ་ཨ་ནི་ག་རེ་ཟེར་སོང་། འབྲས་བུ་རྣམ་སྨིན་བདེ་བ་མྱོང་རྒྱུ་མེད་པ་མཐོང་ཡོང་དུས་ག་རེ་ལབ་སོང་། འགྱོད་པ་ཡོང་གི་རེད་བ། ཟེར་ན་དེ་གཅིག་པ་རེད་བ། འགྱོད་པ་གཅིག་ག་རེད། དེ་གཅིག་ཡོང་ནས་ལོག་ལྟ་དེ་འགྱོད་པ་དང་མཚུངས་ལྡན་འགྲོ་ཡི་ཕྱིར། ད་གིན་འགྱོད་པ་ཡིད་མི་བདེ་དང་མཚུངས་ལྡན་དེ་འགྲོ་དེ་བསོད་ནམས་བསགས་པའི་འབྲས་བུ་དེ་ལ་སྡུག་བསྔལ་གྱི་བདེ་བ་མེད་པ་མཐོང་འགྲོ་དུས། ཨ་ནི་ད་ཡིད་མི་བདེ་སྐྱེ་གི་རེད། ད་འབད་པ་དོན་མེད་འདུག་བསམ་བྱུང་ནས་འབད་པ་དོན་མེད་པས་མཐོང་ནས་ད། ཨ་ནི་ངས་དཀའ་ལས་བརྒྱབ་བརྒྱབ་ཚང་མ་འཕྲོ་བརླག་རེད་ཤག་བསམ་ཡོང་དུས་ཚོར་བ་སྡུག་བསྔལ་འབྱུང་ཡི་ཕྱིར། ཡིད་མི་བདེ་འབྱུང་གི་རེད། དེ་ཡིན་སོང་ཙང་ཁོ་ཡིད་མི་བདེ་མཚུངས་ལྡན་འགྲོ་གི་རེད་ས་རེད། རྒྱུ་མཚན་གཅིག་པ་རེད་འདུག་ཟེར་བ་དེ། འདི་རྟགས་གསལ། ང་དགེ་བཤེས་དམ་བཅའ་སྐོར་ནས་འདི་ཕ་ར་གང་ཟེར་འགྲོ་དུས། རྟགས་གསལ་འདི་གཏོང་སུ་སྐོར་ཟེར། དེ་རྒན་གྱི་དེའི་དོགས་གཅོད་དེ་འདི་གི་ཕར་ཁྱེར་ནས། བྱས་ཙང་ལོག་ལྟ་དེ། ད་ནི་འདི་ག་རེ་ག་རེ་དང་མཚུངས་ལྡན་འགྲོ་སྟངས་བྱས་སོང་ང་ཚོ། ཡིད་བདེ་ཡིད་མི་བདེ་དང་ཡིན་པ། ཡིད་མི་བདེ་མཚུངས་ལྡན་འགྲོ་སྟངས་བཤད་པ་དེ་ནང་བཞིན་བྱས་ནས་འགྱོད་པ་སྐྱེ་གི་རེད་བ། འགྱོད་པ་སྐྱེ་ཡོང་དུས་འགྱོད་པ་མཚུངས་ལྡན་འགྲོ་བར་ཐལ། ལོག་ལྟ་བྱས་པ་ལ་བརྟེན་ནས་འགྱོད་པ་སྐྱེ་ཡི་ཕྱིར། ལོག་ལྟ་བྱས་པ་ལ་བརྟེན་ནས་ཡིད་མི་བདེ་སྐྱེ་ཡ་ཡིན་སོང་ཙང་ག་ལ་སོང་། ཡིད་མི་བདེ་མཚུངས་ལྡན་འགྲོ་གི་རེད་ས་རེད། འབད་པ་དོན་མེད་པ་མཐོང་ནས་ཡིད་མི་བདེ་མཚུངས་ལྡན་འགྲོ་གི་རེད་ཟེར་བ་དེ་ནང་བཞིན་ལོག་ལྟ་བྱས་པ་ལ་བརྟེན་ནས་འགྱོད་པ་སྐྱེ་ཡིན་སོང་ཙང་ཨ་ནི་ཁོ་འགྱོད་པ་མཚུངས་ལྡན་འགྲོ་ཡི་རྒྱུ་མཚན་མཚུངས་ཡི་ཟེར་དུས་ཁྱད་པར་ཞིག་ཁག་པོ་འདུག་བ། འོ་འདུག་སེ་བྱས་ནས་ཡ། འདི་དོགས་གཅོད་བྱེད་ཀྱི་འདུག་ད་ག་པར་སླེབས་སོང་ང་ཚོ། ད་ཐེ་ཚོམ་དུ་ཡོད་ན་དེ་རེད་དོ། ཡིད་མི་བདེ་བ་མཚུངས་ལྡན་ཐེ་ཚོམ་མཚུངས་པར་ལྡན་ཏེ། ད་ག་རེ་བཀོད་སོང་། གང་ཞིག་དོན་དུ་གཉེར་བ་དེ་ལ་འགྱོད་པ་ན་ཐེ་ཚོམ་ཟ་བ་ན་མི་བདེ་བ་ཞིག་ད་དེ་འགྲིག་གི་འདུག་བ། སོ་སོ་གི་དངོས་པོ་ག་འདྲ་ཐོབ་བྱ་ཅིག་ལ་གང་ལ་དམིགས་བྱས་ནས་ཨ་ནི་དཀའ་ལས་རྒྱག་པའི་ཁ་ཐོག་ལ་ཨ་ནི་ཕ་རོལ་གྱི་ཐེ་ཚོམ་ཟ་འོང་ན་ག་རེ་ད་དེ་ཡོང་ཡ་ཡོད་ཡིན་ན་མེད་ཡིན་ན་བསམ་ཡོང་དུས་ཨ་ནི་དཀའ་ལས་རྒྱག་ཡ་ཚང་མ་ད་ཆོ་མི་འགྲོ་བསམ་ཡོང་གི་རོ། ཡིད་མི་བདེ་འབྱུང་བའི་ཕྱིར་རོ། ཡང་དེ་གཅིག་བྱས། ད་གཞན་ཡིད་བདེ་དང་འདོད་ལས་སྐྱེས་བཏང་སྙོམས་དང་ཀུན། དེ་བར་དུ་བྱས། ས་གོང་མ་ད་ས་རང་རང་གི་ཁོ་རང་ས་རང་རང་གི་ཚོར་བ་གང་དང་ཡོད་པ་དེ་དང་མཚུངས་ལྡན་འགྲོ་གི་རེད་ཟེར་གྱི་རེད་བ། དེ་དག་ལས་གཞན་པའི་ད་ཉོན་མོངས་པའི་ལྟ་བ་བཞི། ཉོན་མོངས་པའི་ལྟ་བ་བཞི་དེ་ག་རེ། ལོག་ལྟ་ཕར་ཕུད་པའི་གི་ལྟ་བ་ལྔ་ཡོད་རེད་བ། ལོག་ལྟ་ཕར་ཕུད་པའི་ལྟ་བ་བཞི་དེ་བྱས། དེ་ནས་ལྟ་མིན་ནང་ལ་ག་རེ་སླེབས་སོང་། ང་རྒྱལ། གཞན་ཡིད་བདེ་དང་ཟེར་དེ་རེད་དོ། འོ་འདུག་སེ་བྱས་ནས་ང་རྒྱལ་དང་བཞི་པོ་ལྔ་པོ་དེ། ཡིད་བདེ་བ་དང་མཚུངས་པར་ལྡན་ཏེ། དེ་དག་ཡིད་ཀྱི་ས་པ་ཁོ་ན་ལ་དགའ་བའི་རྣམ་པར་འཇུག་པའི་ཕྱིར་རོ། དེ་དག་ཀྱང་ཟེར་ན་འདོད་ལས་སྐྱེས་ཟེར་ཡ་དེ། དེ་དག་ཀྱང་འདོད་པ་ལས་སྐྱེས་པའི་དབང་དུ་བྱས་པ་ཡིན་གྱི། ཁམས་གོང་མ་ན། ད། ཁམས་གོང་མ་ལ་སྐྱེས་པ་ཡིན་ན་ག་རེ་ཟེར་སོང་། བཏང་སྙོམས་དང་ཀུན་ལ་རོ་བ། ཁམས་གོང་མ་ལ་སྐྱེས་པ་ཡིན་ན། སྡུག་བསྔལ་མེད་པའི་ཕྱིར་དང་། བདེ་བའང་བསམ་གཏན་བཞི་པ་ན་ཡན་ཆད་ཡོད་མ་རེད་བ། མཚུངས་ལྡན་འགྲོ་ཡ་ཡོད་མ་རེད། ད་འོ་ན་ག་རེ་དང་མཚུངས་ལྡན་འགྲོ་གི་རེད་ཟེར་ན། བཏང་སྙོམས་དང་ནི་ཉོན་མོངས་པ་ཀུན་དང་མཚུངས་པར་ལྡན་ཏེ། འོ་ན་དུ། ཉོན་མོངས་པ་རྒྱུན་ཆད་པ་ནི། གཞན་པའི་ངེས་པར་བཏང་སྙོམས་ཡོད་པའི། ད་བཏང་སྙོམས་ཟེར་དུས་སྐབས་ལ་ང་ཚོས་ཚོར་བ་དང་མ་ཚོར་ནས་ག་རེ་ཟེར་དགོས་རེད། ཞེན་པ་དང་བྲལ་བ་ཟེར་དགོས་རེད་ད། དེ་མ་ཡིན་པ་བྱས་ནས་བར་མ་འཇུག་པའི་ཁ་ཐོག་ལ་ད་ཚོར་བ་བཏང་སྙོམས་སླེབས་ཀྱི་ཡོད་རེད། སྐད་ཆ་དེ་སླེབས་ཀྱི་འདུག་བ། བྱས་ཙང་ཉོན་མོངས་པ་རྒྱུན་ཆད་པ་ནི་གཞན་པའི་ངེས་པར་བཏང་སྙོམས་ཡོད་པའི་ཕྱིར་ཏེ་འགྲེལ་པ་ལས། ཕྲ་རྒྱས་འདི་དག་ཐམས་ཅད་ནི་བཏང་སྙོམས་ཀྱི་དབང་པོ་དང་མཚུངས་པར་ལྡན་ཏེ། ཉོན་མོངས་པ་རྣམས་རྒྱུན་ཆད་པའི་དུས་ན་གདོན་མི་ཟ་བར་བཏང་སྙོམས་ཀུན་ཏུ་གནས་སོ་ཞེས་པ་དང་། ཆོས་མངོན་པ་ཀུན་ལས་བཏུས་ལས་ཀྱང་ཅི་ཡི་ཕྱིར་ཉོན་མོངས་པ་ཐམས་ཅད་ནི་བཏང་སྙོམས་དང་མཚུངས་པར་ལྡན་ཞེ་ན། ཐ་མལ་པའི་འདོད་པ་ལ་བརྟེན་ནས་ནོར་བར་འགྱུར་རོ་ཞེས་བཤད་དོ། བཏང་སྙོམས་དང་ཀུན་ཟེར་བ་དེ་རེད་ཤག་ད་ས་གོང་མ་ས་སྐྱེས་བཞིན་དུ་རང་རང་དང་ཟེར་དེ་རེད་དོ། ད་ས་གོང་མ་གཟུགས་དང་གཟུགས་མེད་པ་དག་གིས་ནི་ཉོན་མོངས་པ་རྣམས་ད། ཉོན་མོངས་པ་རྣམས་ད་སོ་སོའི་སས་བསྡུས་ཀྱི་ཉོན་མོངས་ག་འདྲ་ཡོད་པ་དེ་ཐམས་ཅད་རང་རང་གི་སས་བསྡུས་ཀྱི་ཚོར་བ་ག་རེ་ཡོད་ན་དེ་དང་མཚུངས་པར་ལྡན་པར་འགྲོ་གི་རེད་དེ་ཕྱིར་བྱ། ས་གོང་མ་གཟུགས་དང་གཟུགས་མེད་པ་དག་གིས་ནི་ཉོན་མོངས་པ་རྣམས་ནི་ས་ཇི་བཞིན་དུ་ས་རང་རང་གི་རྣམ་ཤེས་དང་ཚོར་བའི་དབང་པོ་གང་ཡོད་པ་དེ་དང་མཚུངས་པར་ལྡན་ཏེ། ས་གང་ན་རྣམ་ཤེས་དང་ཚོར་བ་དུ་ཡོད་པ་ནི་བཤད་ཟིན་ཏོ། ད་ང་ཚོ་བསམ་གཏན་དང་པོ་བར་དུ་ལ་ག་རེ། དབང་ཤེས་ཡོད་རེད་བ། བསམ་གཏན་གཉིས་པ་ཡན་ཆད་ལ་དབང་ཤེས་ཡོད་མ་རེད་བ། དེ་འགྲོ་སྟངས་བཤད་ཚར་བ་བྱས། ཨ་ནི་བསམ་གཏན་ག་རེ་རེད། བསམ་གཏན་དང་པོ་ཡན་ཆད། བསམ་གཏན་དང་པོ་བར་དུ་སྡུག་བསྔལ་མེད་པ་བྱས། རེད་བ། ཨ་ནི་བསམ་གཏན་གཉིས་པ་བར་དུ་ལ་ཡིད་བདེ་ཡོད་པ་བྱས། གསུམ་པ་ནང་ལ་ལ་སེམས་བདེ་ཡོད་པ་བྱས། ཨ་ནི་བཞི་པ་ཡན་ཆད་ལ་བཏང་སྙོམས་མ་གཏོགས་བདེ་བ་དང་ཡོད་མ་རེད་བ། དེ་ནང་བཞིན་ད་དེ་དང་མཚུངས་སས་བསྡུས་དང་དེ་གི་ཉོན་མོངས་དེ་ཡང་དཔེར་ན་བསམ་གཏན་དང་པོ་ལ་བྱས་ན་ཡིད་བདེ་དང་མཚུངས་པར་ལྡན་པར་འགྲོ་གི་རེད། བསམ་གཏན་གཉིས་པ་ལ་བྱེད་ཀྱི་ཡིན་ན་སྐྱིད་པ་བྱས། བསམ་གཏན་གསུམ་པ་ནང་ལ་ཡིད་བདེ་མེད་པ་ཡིན་སེམས་བདེ་དང་མཚུངས་པར་ལྡན་པར་འགྲོ་བ་བྱས། བསམ་གཏན་བཞི་པ་ཡན་ཆད་ལ་བཏང་སྙོམས་མ་གཏོགས་མེད་པ་ཡིན་སོང་ན་བཏང་སྙོམས་མ་གཏོགས་མཚུངས་ལྡན་འགྲོ་ཡ་མེད་པ་བྱས། དེ་རེད་འདུག་བ། འོ་ད་འདུག་སེ་བྱས། ད་ག་རེ་རེད་ཤི་ཡ། འདི་ག་རེ་རེད་སོང་། ད་གིན་ང་ཚོ་རྩ་བའི་ཉོན་མོངས་པ་དེ་རེད་འདུག་བ། རྩ་བའི་ཉོན་མོངས་པ་དྲུག་པོ་དེ། ཨ་ནི། ཡ། ད་དེ་ཡང་རིགས་གཉིས་ཤིག་གི་འདུག་བ། ཉོན་མོངས་པ་གང་དང་མཚུངས་པར་ལྡན་པ་ཟེར། ད་གིན་ང་ཚོ་བྱས་ན་འདི་གཞན་ཡང་ཉོན་མོངས་པ། ཉེ་བའི་ཉོན་མོངས་པ་དེ་དག་ཟེར་གཉིས་ལས་ཟེར་སོང་། རྩ་བའི་ཉོན་མོངས་པ་དེ་རྣམ་ཤེས་གང་གིས་མཚུངས་ལྡན་འགྲོ་ཡ་ཡོད་པ་དང་། ཚོར་བ་རིགས་ལྔ་པོ་གང་གིས་མཚུངས་ལྡན་འགྲོ་བ་རིགས་གཉིས་སྡེ་ཚན་གཅིག་བཤད་ཅིག་ད་འདི་ནི་མ་ག་རེ་རེད་ཤག་ཉེ་བའི་ཉོན་མོངས་པ་ཀུན་འགྲོ་ཅན་དང་དྲི་མ་དྲུག་པོ་དེ། ཨ་ནི་རྣམ་ཤེས་གང་དང་ཚོར་བ་གང་དང་མཚུངས་པར་ལྡན་པར་འགྲོ་ཡ་དེ་རེད་འདུག་བ། འདུག་སེ། དེ་འདི་ཡང་སྡེ་ཚན་ཞིག་ཐོག་ན་འཁྲུག་གི་མ་རེད་བ། ཡ་ད་རྣམ་པ་ཀློག་བཞག་གི། འདི་ད་མང་ཆེ་བ་ཀློག་བཞག་འདི་ལབ་པ་ནི་ཅི་འདུག་འགྱོད་དང་ཕྲག་དོག་ཁྲོ་བ་དང་སྣང་ཚུལ་ཁོང་དུ་འཛིན་པ་དང་འཚེ་བ་ཡིད་མི་བདེ་བ་དང་། དྲུག་རེད་དོ་བ། འགྱོད་པ་བྱེད། ཕྲག་དོག་བྱེད། ཁྲོ་བ་བྱེད། རྣམ་འཚེ་བྱེད། འཁོན་འཛིན་བྱེད། འཚེ་བ་བྱེད། དྲུག་པོ་དེ་ག་རེ་ལབ་སོང་། ཡིད་མི་བདེ་བ་དང་མཚུངས་པར་ལྡན་པ་བྱེད། སེར་སྣ་དག་ནི་བཟློག་པ་ཡིན་ཟེར་དུས། སེར་སྣ་དེ་ག་རེ་ལབ་སོང་། བཟློག་པ་ཟེར་དུས་ཡིད་བདེ་དང་མཚུངས་པར་ལྡན་པ་ཡོད་ཟེར་གྱི་འདུག་བ། ཉེ་བའི་ཉོན་མོངས་པ་ལས་འགྱོད་པ་ནས་འཚེ་བ་བར་དུ་དྲུག་པོ་དག་ནི་ཡིད་མི་བདེ་བ་དང་མཚུངས་པར་ལྡན་ཏེ། དེ་དག་འཇུག་ཡོང་དུས་སྐྱོ་བའི་རྣམ་པར་འཇུག་པའི་ཕྱིར་རོ་ཟེར་གྱི་འདུག་འགྱོད་པའི་ཚོར་བ་སྐྱོ་བའི་རྣམ་པར་འཇུག་པའི་ཚོར་བ་ཡིན་སོང་ཙང་སྐྱོ་བ་དེ་དག་ཚོར་བ་སྡུག་བསྔལ་དེ་རེད་བ། འདུག་སེ། དགའ་བའི་རྣམ་པར་མི་འཇུག་པས་ཡིད་བདེ་དང་མཚུངས་པར་མི་ལྡན་པ་མི་ལྡན་ལ། ཨ་ནི་ག་རེ་ཟེར་སོང་། ཡིད་ཀྱི་ས་པ་ཁོ་ན་ཡིན་པའི་ཕྱིར་དང་། སྡུག་བསྔལ་དང་ཡང་མཚུངས་པར་མི་ལྡན་པའི་ཕྱིར་རོ། སྡུག་བསྔལ་དང་སྡུག་བསྔལ་གྱི་དབང་པོ་དེ་ཡིན་གྱི་རེད། སེར་སྣ་ནི་ཡིད་མི་བདེ་བ་དང་མཚུངས་པར་ལྡན་པ། ཡིད་མི་བདེ་བ་དང་མཚུངས་པར་ལྡན་པ་དྲུག་པོ་དེ་དག་ལས་ལྡོག་པ། ཆགས་པའི་རྒྱུ་ལས་བྱུང་བའི་དགའ་བའི་རྣམ་པར་འཇུག་ཅིང་། ཡིད་ཀྱི་ས་པ་ཁོ་ན་ཡིན་པས་ཡིད་བདེ་དང་མཚུངས་པར་ལྡན་པ་ཡིན་ནོ། འདུག་སེ། ད་དྲི་མ་དྲུག་གི་ནང་ལ་རེ་ཞིག་གཡོ་དང་སྒྱུ་དང་འཆབ་དང་གཉིད། གཉིས་ཀ་དང་། གཉིས་ཀ་དང་ལྡན། འདི་དག་དང་རྒྱགས་པ་ཟེར། བཏང་སྙོམས་དེ་ཀུན་ཏུ་འགྲོ། བཞི་པོ་གཞན་ནི་ལྔ་དག་དང་། ད་མ་ཀློག་བཞག་འགྲིག་གི་འདུག་གཡོ་དང་སྒྱུ་དང་འཆབ་པ་དང་གཉིད་བཞི་པོ་དེ། གཡོ་སྒྱུ་དང་བཅས་པའི་བྱ་བ་འགྲུབ་པ་དང་མ་འགྲུབ་པ་ན་རིམ་པ་ལྟར་ཡིད་བདེ་བ་དང་མི་བདེ་བར་འགྱུར་ཞིང་། གཉིས་ནི་ཀུན་ལ་མི་འགལ་བ་ན་ཡིད་ཀྱི་ས་པ་ཡིན་པས་ཡིད་བདེ་ཡིད་མི་བདེ་གཉིས་ཀ་དང་མཚུངས་པར་ལྡན་པ་ཞིག་དེ་ནི་འགྲེལ་པ་ཅི། དགའ་ཡི་རྣམ་པར་འཇུག་ཅིང་ཡིད་ཀྱི་ས་པ་ཁོ་ན་ཡིན་པས་བསམ་གཏན་གསུམ་པའི་ག་རེ་ཟེར་སོང་ཡ། བསམ་གཏན་གསུམ་པ་བྱས་པ་ཡིན་ན་སེམས་བདེ་བྱེད། གཉིས་པ་མན་ཆད་བྱས་པ་ཡིན་ན་ཡིད་བདེ་ཡིན་གྱི་རེད་ད། ཡིད་བདེ་དག་དང་ཡིད་བདེ་དག་དང་ཨ་ནི་བརྒྱ་པ་མཚུངས་ལྡན་དུ་འགྲོ་ཟེར་ད་ད་གིན་དེ་རེད་དེ། བདེ་དག་དང་བརྒྱ་པ་ཟེར་དེ་རེད་དོ། བདེ་དག་དང་ཟེར་གི་བདེ་དེ་ག་རེ་ཟེར་སོང་། ཡིད་བདེ་དང་བདེ་བ་གཉིས་ཀ་ལ་དགོངས་པ་དེ་རེད་པས། རེད་པས། བསམ་གཏན། ད་སེམས་བདེ་དང་ཡིད་བདེ་གཉིས་ཀ་ལ་མཚུངས་པར་ལྡན་པ་ཟེར་ཡ་དེ་ཡིན་ས་རེད་པས། འདུག་སེ། བཞི་པ་ཡན་ཆད་ན་བདེ་བ་མེད་པའི་ཕྱིར་བཏང་སྙོམས་ཁོ་ན་དང་མཚུངས་པར་ལྡན་ཏེ། ཇི་ལྟར་མ་རིག་པ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གང་ལ་ཡང་མཚུངས་པར་ལྡན་པར་རུང་བ་ལྟར་བཏང་སྙོམས་ཀྱང་ས་དང་རྣམ་ཤེས་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀུན་ཏུ་འགྲོ་བའི་ཕྱིར་རོ། བཞི་ག་རེ་ཟེར་སོང་། བཏང་སྙོམས་ཀུན་ཏུ་འགྲོ་ཟེར་དེ་རེད་བ། འོ་ན་འདུག་སེ་བྱས་ནས། ད་བཞི་པོ་བྱས་ནས་ལྔ་དག་དང་ཟེར་དེ་རེད། ད་ག་བ་ལས་སོང་། འགྲོ་བའི་ཕྱིར་རོ། དེ་བཞིན་དེའི་ཕྱིར་སྤྲིན་ཆེན་དག་གིས་ཀྱང་མ་རིག་པ་དང་བཏང་སྙོམས་གཉིས་ནི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཀུན་དང་ཡང་ཨ་ནི་མཚུངས་པར་ལྡན་པ་བཀག་པ་མེད་དོ་ཞེས་བཤད་དོ། དེ་གཅིག་ད་ཀུན་དཀྲིས་ལས་གཞན། ངོ་ཚ་མེད་པ་དང་། ཁྲེལ་མེད་པ། སྙིང་རྗེ། རྨོངས་པ་དང་རྒོད་པ་བཞི་པོ་ནི་ཟེར། ཚོར་བའི་དབང་པོ་ལྔ་དག་དང་མཚུངས་པར་ལྡན་པ་སྲིད་དེ། དང་པོ་གཉིས་མི་དགེ་བའི་ཟག་པ་དང་ཕྱི་མ་གཉིས་ཉོན་མོངས་པ་ཆེན་མོ་གི་ཟག་པ་ཡིན་ལ། དེ་དག་གི་རྣམ་ཤེས་དྲུག་ཅུའི་འཁོར་དུ་འབྱུང་ཞིང་དྲུག་ཅུ་དང་མི་དགེ་བ་དང་ཉོན་མོངས་པའང་སྲིད་པའི་ཕྱིར་རོ་ཟེར་ཡ། ད་འདི་བར་དུ་ང་ཚོ་འགྲིག་སོང་། དེ་དག་གི་ཁྱད་པར་གྱི་ཆོས་བཤད་པ་དེ་འགྲིག་པ་ད་ང་ཚོ་རོབ་ཙམ་རོབ་ཙམ་འགྲོ་ཡ་བྱེད།